བོད་ཀྱི་ཉིན་ཁྲིད་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དང་པོ་ཆུ་ཟླ་བའི་ཚེས་པ་28་དང་། ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་པ་7་གཟའ་ཟླ་བ་རེད། བདུན་ཕྲག་སྔ་མའི་ནང་ལོགས་ལ་འདི་ག་སྒྲ་བརྙན་ཚན་པས་ལས་བྱེད་ཡོངས་ལ་བརྙན་འཕྲིན་པར་ལེན་དང་འབྲེལ་བའི་ཟབ་སྦྱོང་རྐྱེན་པས་ཉིན་རེའི་གསར་འགྱུར་བཟོ་རྒྱུ་མ་བྱུང་སྟབས། ད་ལན་འདས་པའི་བདུན་ཕྲག་འདིའི་ནང་གི་བོད་དོན་གནས་ཚུལ་གལ་ཆེ་ཁག་ཅིག་ཕྱོགས་སྒྲིག་ཞུས་ཏེ་སྙན་སྒྲོན་ཞུ་གི་ཡིན། འདས་པའི་གཟའ་འཁོར་གཅིག་གི་གལ་ཆེའི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝིས་ཀོན་སིན་མངའ་སྡེའི་རྒྱལ་ས་མེ་ཌི་སན་དུ་ཡོད་པའི་ཌི་ཡར་པཱག་ཞེས་པའི་ནང་པའི་ཆོས་ཚོགས་ཤིག་ལ་ཞབས་སོར་འཁོད་འདུག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཕྱི་ནང་མི་མང་སྟོང་ཚོ་ཁ་ཤས་འདུ་འཛོམས་ཐོག་ལ་ཉེ་ཆར་གཞིས་བྱེས་གཉིས་སུ་རང་ལུས་མེར་སྲེག་གནང་མཁན་གཞོན་སྐྱེས་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་དང་མྱ་ངན་གུས་འདུད་ཞུས་ཡོད་པ་རེད། མང་ག་ལ་གི་བོད་དོན་སྐད་འབོད་གནང་བར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག་ཤེས་རིག་ལས་ཁུངས་ནས་ཕ་མའི་དུས་ཆེན་ཉིན་རང་རིགས་གཞོན་སྐྱེས་ཚོར་ལེགས་སྐྱེས་ཀྱི་ཚུལ་དུ་གཞི་རིམ་སློབ་མའི་བོད་ཡིག་སློབ་སྦྱོང་དྲ་ཚིགས་ཤིག་དབུ་འབྱེད་གནང་འདུག་དགེ་ལུགས་ཡོངས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་རྒྱལ་བའི་མཛད་རྣམ་དང་གསུང་རྩོམ་དགོངས་གཞི་བཅས་ཀྱི་ཐོག་ལ་རིས་མེད་མཁས་པའི་བགྲོ་གླེང་ཞིག་དང་། ཤྲི་ལང་ཀའི་གནས་བརྟན་སྡེ་པ་དང་བོད་བརྒྱུད་ནང་བསྟན་གྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་བར་ལ་དམ་ཆོས་འདུལ་བའི་བགྲོ་གླེང་བཅས་པ་སྐོང་ཚོགས་གནང་བ་སོགས་ཀྱི་སྐོར་ལ་ཞུ་རྒྱུ་ཡོད་པས་གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཁ་ཉིན་གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝིས་ཀོན་སིན་མངའ་སྡེའི་རྒྱལ་ས་མེ་ཌི་སན་དུ་ཡོད་པའི་ཌི་ཡར་པཱག་ཞེས་པའི་ནང་པའི་ཆོས་ཚོགས་ཤིག་ལ་ཞབས་སོར་འཁོད་འདུག་སྐབས་དེར་བོད་རིགས་གཙོ་བོར་གྱུར་བའི་དད་ལྡན་མི་གྲངས་བརྒྱ་ཕྲག་བརྒལ་བས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་ཚེས་པ་8་ཉིན་དད་ལྡན་མང་ཚོགས་ལ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་སྩལ་རྒྱུ་དང་། དེ་ནས་ཚེས་པ་9་ཉིན་མོར་རང་གཞན་ཚང་མའི་བདེ་དོན་ཆེད་དུ་བསམ་བློ་སྐྱེད་ཕྱོགས་ཀྱི་བརྗོད་གཞི་དང་འབྲེལ་བའི་བགྲོ་གླེང་ཞིག་གི་ནང་ལ་ལྷན་ཞུགས་མཛད་རྒྱུ་བཅས་རེད་འདུག་ཁ་སྔོན་ཕྱི་ཟླ་2་པའི་ཚེས་པ་29་ཉིན་གྲོང་ཁྱེར་རོ་ཆེ་སི་ཊར་དུ་ཡོད་པའི་མེ་ཡོ་སྨན་ཁང་གི་སྨན་པ་དང་སྨན་ཞབས་པ་ཚོ་ལ་སྨན་པའི་ངོས་ནས་བྱམས་བརྩེ་ཉམས་ལེན་བྱེད་ཕྱོགས་སྐོར་ལ་བླང་དོར་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་མེ་ཡོ་སྨན་ཁང་གི་ཚོགས་གཙོ་དང་འཛིན་སྐྱོང་འགན་འཛིན་གྱིས་དབུས་པའི་རྒྱན་ཤོག་ལམ་ནས་བཀའ་སློབ་ཞུ་བར་བཅར་རྒྱུའི་གོ་སྐབས་ཐོབ་མཁན་སོགས་མི་གྲངས་500་ཙམ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བོད་མིས་གཙོ་བོ་བྱས་པའི་ཕྱི་ནང་མི་མང་སྟོང་ཚོ་ཁ་ཤས་འདུ་འཛོམས་ཐོག་ལ། བོད་བསྟན་སྲིད་ཀྱི་ཆེད་དུ་གཞིས་བྱེས་གཉིས་སུ་ཉེ་ཆར་རང་ལུས་མེར་སྲེག་གནང་མཁན་བོད་ཁམས་དཀར་མཛེས་ཁུལ་ཉག་རོང་རྫོང་མཚོ་ཁ་ཨཱརྱ་གླིང་དགོན་པའི་རང་ལོ་18་ཡིན་པ་དགེ་འདུན་པ་སྐལ་བཟང་དབང་འདུས་ལགས་དང་། བཙན་བྱོལ་དུ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་མ་སུ་རི་བོད་ཁྱིམ་སློབ་མ་རྡོ་རྗེ་ཚེ་རིང་ལགས་རང་ལོ་16་ཅན་རྣམ་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་དང་མྱ་ངན་གུས་འདུད་ཞུས་ཡོད་པ་རེད། ན་གཞོན་དེ་གཉིས་ཀྱི་རང་ལུས་མེར་སྲེག་དེ་ཡང་སྤྱི་ཟླ་2་པའི་ཚེས་པ་29་ཉི་མ་གཅིག་ལ་འཁེལ་བ་དང་། གཉིས་ཀས་བོད་རང་བཙན་གྱི་འབོད་ཚིག་བསྒྲགས་པ་དང་། ཡིད་སྐྱོ་བ་ཞིག་ལ་གཉིས་ཀ་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་བ་རེད། རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་ལྡི་ལི་སྨན་ཁང་ནས་བཞུགས་སྒར་རྡ་རམ་ས་ལར་གཟའ་སྤེན་པའི་སྔ་དྲོ་འབྱོར་ནས། གཟའ་ཉི་མའི་ཉིན་མོར་ལྷ་རྒྱལ་རིའི་མདུན་ཐང་དུ་སྐུ་ཕུང་གདན་ཞུས་ཀྱིས་འདས་པོའི་ཕ་མ་གཉིས་གཙོས་པའི་ནང་མི་ཚོ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་མཆོག་དང་འཕྲོད་བསྟེན་བཀའ་བློན་མཆོག་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་སྤྱི་འཐུས་ཁག་ཅིག་ད་ག་ནང་བཞིན་གྱི་སེར་སྐྱ་མི་མང་བཅས་མི་གྲངས་བརྒྱ་ཕྲག་ཁ་ཤས་ཤིག་འདུ་འཛོམས་ཐོག་ལ་མྱ་ངན་གུས་འདུད་ཀྱི་མཛད་སྒོ་གནང་ཡོད་པ་རེད། སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་རྣམ་གཉིས་ཀྱིས་རྒྱལ་གཅེས་པ་ལོ་ཆུང་དེ་གཉིས་ཀྱིས་གཙོས་པའི་ད་བར་རང་ལུས་མེར་སྲེག་གནང་མཁན་ཡོངས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ཉིད་ཀྱི་ལུས་སྲོག་དང་ནང་མི་བཅས་པ་བློས་གཏོང་བྱས་པའི་བྱས་རྗེས་ལ་གུས་འདུད་དང་། ཤུལ་ལུས་ནང་མི་སྤུན་མཆེད་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུས་གནང་ཡོད་པ་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་བོད་ཀྱི་ཛ་དྲག་གནད་དོན་ཐོག་ལ་ཐུགས་ཁུར་བཞེས་དགོས་པ་ཡང་གསུངས་ཡོད་པ་རེད། མྱ་ངན་གྱི་མཛད་སྒོ་དེའི་ཐོག་ཕ་ཐུབ་བསྟན་ལགས་ཀྱིས་བུ་རྡོ་རྗེ་ཚེ་རིང་གིས་རང་ལུས་མེར་སྲེག་བཏང་བའི་བརྒྱུད་རིམ་སྐོར་ལ་ངོ་སྤྲོད་གནང་བ་དང་འབྲེལ། ལོ་ཆུང་འདས་པོ་དེ་གཉིས་ཀྱི་བོད་དོན་བསམ་བློ་འཁྱེར་ཕྱོགས་དང་བློས་གཏོང་ཆེན་པོ་དེ་དག་ལ་ཡི་རང་བསྔགས་བརྗོད་ཞུས་ཡོད་པ་རེད། འོན་ཀྱང་བོད་རིགས་གཞོན་སྐྱེས་ཚོས་བོད་ཀྱི་རྩ་དོན་ཐོག་ལ་ཞབས་འདེགས་བསྒྲུབ་རྒྱུར་རང་ལུས་མེར་སྲེག་གི་ཐབས་ལམ་མ་ཡིན་པར་སློབ་སྦྱོང་ཧུར་ཐག་གནང་ནས་ཤེས་ཡོན་ཐོག་ནས་ཞབས་འདེགས་སྒྲུབ་ཐབས་བྱེད་དགོས་པའི་འབོད་སྐུལ་ཤུགས་དྲག་གནང་ཡོད་པ་རེད། དེ་འདྲ་བྱེད་ཡས་ཀྱི་ངལ་རྩོལ་རྣ་བའི་ཡིད་ལ་ཁོ་རང་མེད་རེད་བ། ཁོས་སྔས་མ་རང་ནས་ང་ཚོ་ལ་དེ་འདྲ་ཅིག་ལབ་བསྡད་ཀྱི་ཡོད་རེད་དེ། ཁོ་ཕྲུ་གུ་ལོ་15་16་ཅིག་གིས་དེ་འདྲ་བློ་ཁོག་སྐྱེ་ཐུབ་ཀྱི་མ་རེད་བསམ་བྱས། ང་ཚོའི་སྣང་བ་ཁོ་རང་མ་བྱེད་བྱས་ཙང་བཅུག་རེད། ད་ཁོ་ཡིན་པ་ཤེས་པ་དང་ཨ་ནི་མེ་དེ་གས་བསད་ཅིག་བྱས། དེ་འདྲ་ལྡེ་ར་ལྡུན་སྨན་ཁང་ལ་སྐྱེལ་ཅིག་བྱས་ཡིན་ཏེ། ཁོས་ཀྱི་ཁོ་རའི་སེམས་ཤུགས་ལ་མཐོང་ཡིན་ན་རེད། ག་རེ་ཡིན་ན་མིན་ན་ཁོས་ཀྱི་མོ་ཊ་དེ་གས་ཁྲིད་དུས་སྒང་ལ་ཨ་ཙ་ཟེར་འདྲ་ཁ་ནས་གཏོང་གི་མི་འདུག་རེད་བ། ད་དུང་ཕ་མ་གཉིས་ང་ལ་མིག་མ་ལྟ་རོགས་གྱིས། ཁོ་རང་ལུས་པོའི་གཟུགས་པོའི་ཤ་དེ་གས་དེ་ཁོ་རང་མར་ཁོག་བསྡད་ཤག་མིག་མ་ལྟ། ང་ཚ་གི་མི་འདུག་ང་ནམ་རྒྱུན་ནས་སི་ཊོང་ག་ཚོད་ཡོད་མེད་ཁྱོད་ཚོས་ཧ་གོ་གི་ཡོད་བ་བྱས། དེ་འདྲའི་དེ་འདྲའི་ཐོག་ལ་ཁོས་ཀྱིས་ང་ཚོ་ལ་སེམས་གསོ་ཚུར་བཏང་ཡོང་གི་འདུག་རེད་བ། ཞུ་ཡས་གཅིག་ལ་ང་ཚོ་བོད་པའི་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཚང་མས་ཀྱིས་སྐྱབས་རིན་པོ་ཆེ་བཀའ་དེ་ང་ཚོའི་རང་བཙན་འདི་ལ་དེ་འདྲ་བུ་རྡོ་རྗེ་ཚེ་རིང་ཐབས་ལམ་འདི་འདྲ་མིན་པ། ཨ་ནི་ང་རང་ཚོ་སྤྱི་པའི་རྩ་དོན་སྒྲུབ་ཡས་རེད། སློབ་སྦྱོང་ཡག་པོ་གནང་ཡས་རེད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡས་དེ་གས་དེ་ཚང་མ་ཡག་པོ་གནང་རོགས་གནང་ཞུ་ཡས་ཅིག་བྱས་རོགས། དེ་གས་དེ་ང་རང་ཚོས་ད་སློབ་སྦྱོང་ཡག་པོ་བྱས་མི་མང་དཀྱིལ་ལ་ཞབས་འདེགས་ཞུས་པ་ཡིན་པ་ན་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་རེད། ང་ཚོའི་རྩ་དོན་ལ་ཕན་འགྲོ་དགོས་རེད། དེ་འདྲ་སོང་དུས་ཚང་མས་ཀྱིས་དེ་དགོངས་པ་ལ་དེ་འདྲ་ད་གཞོན་སྐྱེས་མང་པོ་ཅིག་འདུག་བྱས་ཙང་དགོངས་པ་ལ་བཅའ་བ་གནང་རོགས་གནང་། དེ་ལྟར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཀྱང་གཟའ་པ་སངས་ཀྱི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཀའ་ཤག་གི་བཀའ་འབྲེལ་འོག་ཁོང་རྣམ་གཉིས་གཙོ་བོ་བྱས་པའི་ད་བར་བོད་བསྟན་སྲིད་གཉིས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་ཡོངས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཀྱང་གོ་སྒྲིག་གནང་བ་རེད། སྐབས་དེར་སྲིད་ཚབ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཐུགས་ཁུར་བཞེས་མཁན་གྱི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་བོད་དོན་ཐོག་ལ་སྔར་ལྷག་ཐུགས་སྣང་ཡོང་བའི་འབོད་སྐུལ་ཞུས་པ་རེད། དེ་བཞིན་བོད་རིགས་གཞོན་སྐྱེས་ཚོས་ཕུགས་རྒྱང་རིང་པོའི་ཐོག་ནས་རྩ་དོན་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཐབས་ལ་གནང་ཕྱོགས་གཞན་པའི་ཐོག་ལ་བསམ་བློ་མང་བ་གཏང་དགོས་རྒྱུ་གལ་ཆེན་པོ་ཡིན་པ་ཡང་གསུངས་ཡོད་པ་རེད། ང་རང་ཚོ་རང་དབང་ལུང་པ་ལ་ཡོད་བཞག་མཁན་དེ་གས་དེ་གས་སློབ་ཕྲུག་ཚོ་གི་ཡིན་ནའི། སེམས་ཤུགས་ཡོད་རེད། ཡིན་ན་ཡང་དེ་ཚོའི་ཐོག་ནས་བྱ་ཕྱོགས་དེ་ཕུགས་རྒྱང་རིང་པོ་ཐོག་ནས་སོ་སོའི་གི་ཅིག་གི་རྩ་དོན་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཐུབ་ཡ་རེད། དེ་འདྲའི་གི་ཐབས་ལམ་སོ་སོའི་གི་གནང་ཕྱོགས་གཞན་དག་དེ་ཚོ་ཐོག་ནས་བསམ་བློ་མང་ང་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དེ་གོ་སྐབས་འདིའི་ཐོག་ནས་ཅིག་ཞུ་ཐུབ་ན་བསམ་བསམ་འདྲ་ཅིག་བྱུང་། མདོར་བསྡུས་པ་ཡིན་ན། ཕྱི་ནང་སུས་བལྟས་པ་ཡིན་ནའི་ད་ལྟའི་གི་དུས་ཚོད་ལ་གསལ་པོ་ཞེ་པོ་ཅིག་ཐོག་ནས་བོད་དོན་ཟེར་མཁན་དེ་རྒྱ་མིའི་གི་བཙན་དབང་བྱེད་མཁན་ནི་བརླག་ཡག་མེད་པ། དེ་ཡང་མི་རབས་དང་མི་རབས་བྱས་ཅིང་ད་ན་གཞོན་དེ་ག་དེ་ནང་ལ་ཡིན་ནའི་ལོ་ཆུང་ཆུང་དེ་འདྲའི་ཐོག་ནས་ཡིན་ནའི་དངོས་གནས་དྲང་གནས་རང་གི་རྒྱལ་ཁབ་ལ་ལ་རྒྱ་ཆེན་པོ་ཡོད་པ་དེ་གསལ་སྟོན་བྱེད་ཐུབ་པ་དེ་ང་རང་ཚོ་དགའ་པོ་བྱེད་འོས་པ་ཅིག་ཆགས་ཀྱི་ཡོད་རེད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་རྒྱ་ནག་གཞུང་གི་དོན་དངོས་ལ་གཞིགས་ཏེ། བོད་དོན་དཀའ་རྙོག་སེལ་འདོད་དང་བོད་ནང་ཞི་བདེ་དང་བརྟན་ལྷིང་དང་། བོད་རྒྱ་ཆེ་མང་ཚོགས་རྣམས་བློ་བདེ་བག་ཕེབས་ཀྱི་ངང་འཚོ་བ་སྐྱེལ་བཅུག་འདོད་ཡོད་ཚེ། རང་ལུས་མེར་སྲེག་གཏོང་མཁན་རྣམས་དང་བོད་མི་ཞི་རྒོལ་བ་ཡོངས་ཀྱིས་གཙོས་པའི་བོད་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་ལ་བདག་སྤྲོད་ཡོད་པའི་ཐོག་ནས། ད་ལྟ་བོད་ཐོག་འཛིན་པའི་དྲག་གནོན་གདུག་རྩུབ་ཅན་གྱི་སྲིད་བྱུས་དེ་འགྱུར་བ་གཏོང་དགོས་པ་དང་། བོད་རྒྱའི་དཀའ་རྙོག་གང་མགྱོགས་སེལ་ཐབས་ཡོང་བར་མངོན་ལྐོག་རྒྱབ་མདུན་མེད་པའི་སྲིད་བྱུས་ཤིག་ཅི་ནས་ཀྱང་བསྐྲུན་ཐབས་བྱེད་དགོས་རྒྱུར་ནན་སྐུལ་བྱེད་རྒྱུ་ཡིན་ཅེས་གདུང་སེམས་མཉམ་སྐྱེད་ཀྱི་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་ཡོད་པ་རེད། ཁ་སང་ལྷ་རྒྱལ་རིར་མང་ཚོགས་ནས་རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་ལ་མཇལ་དར་བསྒྲོན་ཏེ་མྱ་ངན་གུས་འདུད་ཞུས་པ་དང་ཆབས་ཅིག་དམ་པ་དེ་ཉིད་ཀྱི་ཕ་མ་གཉིས་དང་སྤུན་མཆེད་རྣམ་པར་གདུང་སེམས་མཉམ་སྐྱེད་ཞུ་གྲུབ་པའི་རྗེས་སུ། སྔ་དྲོ་ཆུ་ཚོད་10པ་ཡོལ་ཙམ་ལ་མེག་ལོར་ཉེ་འཁྲིས་དུར་ཁྲོད་དུ་སྐུ་ཕུང་གདན་ཞུས་ཀྱིས་ཞུགས་འབུལ་གནང་ཡོད་པ་རེད། ཡང་ཕྱི་ཟླ་3པའི་ཚེས་པ་1ཉིན་བོད་མདོ་སྨད་རྔ་པ་རྫོང་རྨེ་རུ་མའི་ཡུལ་ཚོའི་ཁྲོམ་ལམ་དུ་བོད་པའི་བུད་མེད་མང་དགའ་ཞུ་བ་ཞིག་གིས་གོང་ས་མཆོག་གི་སྐུ་པར་ཞིག་གནམ་ལ་འཕྱར་ཞིང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་བཙན་གནོན་སྲིད་བྱུས་ལ་ངོ་རྒོལ་གནང་བར་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། ཁོང་གི་གནས་སྟངས་གང་ཡིན་ད་ཆ་ཤེས་རྟོགས་མེད་པ་ལྷག་ཡོད་པ་རེད། མང་དགའ་ལགས་རྔ་པ་རྨེ་རུ་མ་ཡུལ་ཚོའི་རུ་ཆེན་དང་པོའི་བཀྲ་ཤིས་གཡས་འཁྱིལ་ཚང་གི་བུ་མོ་ཡིན་པ་དང་། ཁོང་མོ་རང་ལོ་33ཡིན་པ་རེད་འདུག་ཁོང་ལ་ལོ་14སོན་པའི་བུ་མོ་ཞིག་ཀྱང་ཡོད་པ་རེད་འདུག་དེ་སྔོན་ཕྱི་ལོ་2008ལོར་རྨེ་རུ་མའི་ཁྱིམ་ཚང་རེ་རེར་རྒྱ་ནག་གཞུང་གིས་རྒྱལ་དར་སྒྲེང་འཛུགས་དགོས་པའི་བཙན་བཀའ་བཏང་སྐབས། མང་དགའ་ལགས་ཀྱིས་ངོས་ལེན་མ་གནང་བར་འབྲེལ་ཡོད་ལས་བྱེད་པ་ཚོ་དང་རྩོད་པ་ཤོར་ནས་ཁོང་ལ་ཟླ་བ་8ལྷག་གི་རིང་ལ་བཀག་ཉར་གྱིས་གཅར་རྡུང་དང་ཉེས་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་རེད་འདུག་ཟླ་བ་2པའི་ཚེས་པ་28ཉིན་གྱི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གློ་བུར་དུ་བཀའ་བློན་གྱི་ལས་གནས་ནས་དགོངས་པ་ཞུས་པར་བརྟེན། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཕྱི་དྲིལ་བཀའ་བློན་གྱི་ལས་གནས་གཅིག་ལྕོགས་གནང་རྒྱུའི་བཀའ་ཤག་གི་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ནས་ཕ་མའི་དུས་ཆེན་ཉིན་རང་རིགས་གཞོན་སྐྱེས་ཚོར་ལེགས་སྐྱེས་ཀྱི་ཚུལ་དུ་གཞི་རིམ་སློབ་མའི་བོད་ཡིག་སློབ་སྦྱོང་དྲ་ཚིགས་ཤིག་དབུ་འབྱེད་གནང་འདུག་དྲ་ཚིགས་ནང་ད་བར་ཤེས་རིག་ལས་ཁུངས་ནས་འདོན་སྤེལ་ཞུས་པའི་ཀློག་དེབ་གསར་རྙིང་ཁག་དྲ་ཐོག་དང་། བརྙན་འཕྲིན་ལམ་ནས་སློབ་ཁྲིད་དང་དྲ་ཐོག་བོད་ཀྱི་སྐད་ཡིག་སྦྱོང་བརྡར། ཤེས་རིག་ལས་ཁུངས་དང་བོད་ཁྱིམ་སམ་བྷོ་ཊ་བཅས་ཀྱིས་འདོན་སྤེལ་ཞུས་པའི་བྱིས་པའི་བརྙན་དེབ་ཆ་ཚང་ལྟ་ཀློག་དང་ཕབ་ལེན། སྔོན་འགྲོའི་ཁྲིད་ཆས་སོགས་ཕབ་ལེན་མཐུན་རྐྱེན་ཡོད་པ་རེད་འདུག་ བལ་ཡུལ་དང་རྒྱ་གར་བྱང་ཤར་སློབ་གྲྭ་ཁག་གི་གཞི་རིམ་འོག་མའི་བོད་ཡིག་དང་ཨང་རྩིས་དགེ་རྒན་ཚོར་སློབ་དེབ་གསར་བ་རྒྱུས་སྟོན་གནང་འདུག། བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་ཨ་ཏི་ཤ་སློབ་གྲྭའི་བོད་ཡིག་དགེ་རྒན་དང་སམ་བྷོ་ཊ་ཁྱབ་ཁོངས་སྤོག་རེ་སྤོང་དང་། ཤི་ལོང་སློབ་གྲྭ་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་རྡོ་རྗེ་གླིང་དང་། སོ་ན་དང་ཀ་ལོན་སྦུག་ཨོ་རི་ས། བན་ད་ར་བསྟན་འཛིན་སྒང་། མན་སྤར་མེའོ་ཏེ་ཛུ་སློབ་གྲྭ་བཅས་ཀྱི་བོད་ཡིག་དང་ཨང་རྩིས་དགེ་རྒན་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། རྒྱུས་སྟོན་གནང་མཁན་ཤེས་རིག་ལས་ཁུངས་ནས་བོད་ཡིག་དང་ཨང་རྩིས་ཀློག་དེབ་རྩོམ་སྒྲིག་པ་བཞི་དང་རྡ་སྟེང་བོད་ཁྱིམ་གྱི་ཨང་རྩིས་སློབ་སྟོན་པ་བཅས་རེད་འདུག། ཟླ་བ་2་པའི་ཚེས་པ་29་ཉིན་རྩིས་ལོ་2016-17་ལོའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་སྔོན་རྩིས་དང་འབྲེལ་བའི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་ཡོད་པ་རེད། དཔལ་འབྱོར་ལས་ཁུངས་ཀྱིས་ཕུལ་བའི་སྔོན་རྩིས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ནས་བསྐྱར་ཞིབ་གནང་ནས་གྲོས་ཚོགས་ཚོགས་འདུ་11་མ་འཚོགས་གོང་ལ་ཚོགས་དྲུང་ལས་ཁུངས་སུ་སྙན་འབུལ་འབུལ་དགོས་ཀྱི་ཡོད་པ་རེད། དགེ་ལུགས་ཡོངས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་རྒྱལ་བའི་མཛད་རྣམ་དང་གསུང་རྩོམ་དགོངས་གཞི་བཅས་ཀྱི་ཐོག་ལ་རིས་མེད་མཁས་པའི་བགྲོ་གླེང་ཞིག་དང་། ཤྲི་ལང་ཀའི་གནས་བརྟན་སྡེ་པ་དང་བོད་བརྒྱུད་ནང་བསྟན་གྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་བར་ལ། དམ་ཆོས་འདུལ་བའི་བགྲོ་གླེང་བཅས་པ་སྐོང་ཚོགས་གནང་འདུག། རྡ་རམ་ས་ལ་ཉེ་འཁྲིས་དཔལ་ལྡན་རྒྱུད་སྟོད་ར་མོ་ཆེ་གྲྭ་ཚང་དུ་སྤྱི་ཟླ་2་པའི་ཚེས་པ་25་ནས་28་བར་འཚོགས་པའི་རིས་མེད་མཁས་པའི་བགྲོ་གླེང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་འཇམ་མགོན་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ཕེབས་གནང་ཡོད་པ་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་དང་ས་གནས་འགོ་འཛིན་གྱིས་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་། ཚོགས་བཅར་བགྲོ་གླེང་བ་ཟུར་ཉན་པ་བཅས་ཁྱོན་མི་གྲངས་200་ལྷག་ཕེབས་གནང་འདུག། ཝཱ་ར་ཎ་སི་དང་ས་རཱ་ནོར་བུ་གླིང་ཁ་དབུས་བོད་ཀྱི་སྨན་རྩིས་ཁང་། ཏཱ་ལའི་བླ་མའི་མཐོ་སློབ་བཅས་མཐོ་སློབ་ཁག་གི་དགེ་རྒན་ཁག་ཅིག་དང་སྐུའི་གསུང་སྒྱུར་རྒན་གྲས་ཁག་ཅིག། མཛད་རྣམ་སྡེ་ཚན་དང་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་རྩོམ་སྒྲིག་ཁང་དང་། ཉམས་ཞིབ་ཁང་ཁག་ཅིག་བཅས་ནས་མཁས་པ་གྲངས་23་བཅས་ཀྱིས་ཚོགས་བཅར་ཞུས་ཡོད་པ་རེད། དེ་བཞིན་སྤྱི་ཟླ་2་པའི་ཚེས་པ་26་དང་27་ཉིན་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དུ། ཤྲི་ལང་ཀའི་གནས་བརྟན་སྡེ་པ་དང་བོད་བརྒྱུད་ནང་བསྟན་གྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་བར་ལ་དམ་ཆོས་འདུལ་བའི་བགྲོ་གླེང་ཞིག་ཀྱང་གནང་ཡོད་པ་རེད། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་སྐུ་མགྲོན་གཙོ་བོ་ཤྲི་ལང་ཀའི་བླ་ཆེན་ཞིག་ཕེབས་གནང་འདུག། དགའ་ལྡན་ཤར་རྩེ་དང་བློ་གསལ་གླིང་འབྲས་སྤུངས་སྒོ་མང་བཅས་ཀྱི་མཁན་པོ་རྣམ་པས་བགྲོ་གླེང་གི་ཚོགས་ཐེངས་ཁག་གཙོ་སྐྱོང་གནང་བ་དང་། བོད་པའི་མཁན་པོ་དང་དགེ་བཤེས་སོགས་མཁས་དབང་ཁག་ཅིག་གིས་ཤྲི་ལང་ཀའི་གནས་བརྟན་ཁག་དང་མཉམ་དུ། རབ་བྱུང་སྒྲུབ་ཚུལ་དང་བསྙེན་རྫོགས་སྒྲུབ་ཚུལ། ལྟུང་བ་རྣམ་གཞག་སྐོར་སོགས་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞིའི་སྐོར་ལ་མང་ཚོགས་ཁྲོད་ལ་གོ་རྟོགས་སྤེལ་འགོ་བཙུགས་ཡོད་པ་རེད། སྤྱི་ཟླ་2་པའི་ཚེས་པ་29་ཉིན་ཚན་པའི་ལས་བྱེད་པས་རྡ་ས་ཁུལ་གྱི་བོད་མི་ཚོར་ལས་གཞི་འདིའི་སྐོར་ལ་གོ་རྟོགས་སྤེལ་ཡོད་པ་དང་། རིམ་པས་བོད་མི་གཞིས་ཆགས་ཁག་ཏུ་སྤེལ་འཆར་ཡོད་པ་རེད་འདུག། རྒྱལ་སྤྱིའི་དབྱུག་རྩེད་རྩེད་འགྲན་ཆེན་མོའི་སྐབས་དང་བསྟུན་ནས་ཛིམ་བྷ་ཝེ་ཡུལ་གྱི་རྩེད་འགྲན་པ་ཁག་ཅིག་རྡ་ས་མེག་ལོ་གྷན་ཇིའི་ཕྱི་དྲིལ་འགྲེམས་སྟོན་ཁང་དུ་ཕེབས་པར། ཕྱི་དྲིལ་ལས་བྱེད་རྣམ་པས་བོད་དོན་དང་བོད་མིའི་སྒྲིག་འཛུགས་སྐོར་ལ་གོ་རྟོགས་སྤེལ་གནང་ཡོད་པ་རེད། འདིའི་མཚམས་ནས་གསར་འགྱུར་ལས་རིམ་ཞུས་ཚར་བ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་ཚེས་29་དང་སྤྱི་ཟླ་3་པའི་ཚེས་8་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་མོན་གྲེ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས། རླུང་དར་དར་ལྕོག་འཛུགས་རྒྱུ་སོགས་གནང་མི་རུང་། དེ་བཞིན་ལས་དོན་གསར་དུ་འགོ་འཛུགས་བྱས་པ་ངན་པ་ཡིན། ཡིན་ན་ཡང་དུས་རྒྱུན་གྱི་ཕྱག་ལས་གནང་ན་འགྲིག་གི་ཡོད། ལྷག་པར་དུ་གཤིན་གྱི་རྣམ་ཀུན་གཤིན་པོའི་ཆེད་དགེ་ལས་དང་སྤྲང་པོར་སྦྱིན་པ་གཏོང་བ་དང་མཆོད་རྟེན་ལ་སྐུ་དཀར་བཟོ་བ་སོགས་གནང་མི་རུང་། དེ་ལྟར་བགྱིས་པ་ཡིན་ན་གནམ་སྒོ་ར་བའི་གཤིན་པོའི་ཆེད་ལས་དོན་ཟམ་མ་ཆད་པར་འབྱུང་བའི་ཉེ་བ་ཡོང་གི་ཡོད་པས་དགོངས་འཇགས་ཡོང་བ་ཞུ། བོད་ནང་ཤོ་བོ་ཟླ་ཕྱེད་རིང་ཁ་བ་དང་བཅས་གྲང་ན་སྔར་གྱི་གྲུབ་ཚད་ཆུ། བོད་ཟླ་དང་པོའི་གནམ་གང་དང་སྤྱི་ཟླ་3་པའི་ཚེས་9་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་མོན་གྲུ་འབྱུང་འཕྲོད་ས་འཕྲོད་སྦྱོར་བཟང་བས་བཟང་ནའང་སྤྱིའི་གནམ་སྒོ་དང་ཞག་དུས་ངན་པ་ཆགས་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ལྷག་པར་དུ་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཚོང་ཁང་དང་ཟ་ཁང་སོགས་གསར་དུ་འགོ་འཛུགས་བྱེད་པར་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།